བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་10་དང་། ཕྱི་ལོ་2017་ལོའི་ཟླ་བ་4་པའི་ཚེས་པ་6་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབུམ་སྡེ་ལར་ཆོས་འབྲེལ་དང་བཀའ་སློབ་བཅས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། འདི་རང་ས་གནས་སུ་དགོན་པ་དབུ་འབྱེད་ཀྱིས་མཚོན་མང་ཚོགས་ལ་ཆོས་འབྲེལ་མཛད་པའི་སྐོར་དང་། བཀའ་ཤག་ནས་འདི་ལོ་བོད་མི་སུད་ཚོང་བའི་ཆེད་དུ་ཧིན་སྒོར་འབུམ་1000་བུ་ལོན་གཡར་རྒྱུ་གསལ་བསྒྲགས་གནང་བའི་སྐོར། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཨོ་རི་ས་དང་བན་དྷ་ར་མན་སྤར་གསུམ་ནང་གི་གཞུང་འབྲེལ་འཚམས་གཟིགས་ཡོངས་སུ་གྲུབ་པ་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་འབུམ་སྡེ་ལ་ས་གནས་སུ་ཆོས་འབྲེལ་དང་། བཀའ་སློབ་བཅས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་འདི་རང་ས་གནས་སུ་ཞབས་སོར་འཁོད་འདུག་དེ་ཡང་ཁ་སང་ཕྱི་ཚེས་5་གཟའ་ལྷག་པའི་ཉིན་གྱི་སྔ་དྲོའི་རིང་འབུམ་སྡེ་ལའི་སྟོན་པའི་སྐྱེད་མོས་ཚལ་དུ་དད་ལྡན་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་བཀའ་དྲིན་སྩལ་ཡོད་པ་རེད། ༸གོང་ས་མཆོག་གིས་གཙོ་བོ་སེམས་རྒྱུད་འདུལ་ཐབས་བྱེད་དགོས་པ་དང་། དེ་བཞིན་སྐྱ་སེར་ཕོ་མོ་དབྱེ་བ་མེད་པར་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་ལམ་སྟོན་ཕེབས་འདུག་སེམས་རྒྱུད་འདུལ་ཐབས་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་དེ་ཡིན་དེ་ཤེས་པ་བྱས། ཨ་ནི་ང་རང་ཚོ་སངས་རྒྱས་པའི་ཆོས་ཉམས་ལེན་ཡག་པོ་འབྱུང་བ་ལ་སློབ་སྦྱོང་བྱེད་ཡག་དེ་ཞེ་པོ་གལ་ཆེན་པོ་རེད་ཤག་སློབ་སྦྱོང་མ་བྱས་ན་ཤེས་ཀྱི་མ་རེད། མ་ཤེས་ན་བསམ་སྟངས་ཡོད་མ་རེད། ད་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རེད། ང་ཆ་བཞག་ན་ད་ལོ་82 83་ལ་སླེབས་པ་རེད། རེད་དེ་ཡིན་ནའི་དུས་ཚོད་ཡོད་པའི་ཁ་ཐུག་ལ་ག་དུས་ཡིན་ནའི་ཅིག་གཞུང་དེ་འདྲ་ཀློག་བྱས་བསམ་བཏང་དེ་འདྲ་བྱེད་བསྡད་ཀྱི་ཡོད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཆོས་རྗེ་ས་པཎ་གྱིས་རིག་པ་ནངས་པར་འཆི་ཡང་སློབ་ཟེར་ནས། སང་ཉིན་ཤི་མཁན་ཞིག་པ་ཡིན་ནའི་ད་རེས་གཞུང་བལྟ་དགོས་རེད། རིག་པ་བསླབ་དགོས་ཞེས་གསུང་གི་འདུག་ག་ཨོ་དེ་འདྲ་ཡིན་དུས་འདི་ཁྱེད་རང་ཚང་མ་ཀློག་ཅིག་གི་སློབ་གཉེར་བྱེད་ཡ་དེ་གྲྭ་པ་གཅིག་པོ་གི་ལས་ཀ་མ་རེད། ཅིག་གི་ཨ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཅིག་ཚང་མས་སློབ་སྦྱོང་ལ་དོ་སྣང་ཤུགས་ཆེ་ཙམ་བྱེད་དགོས་རེད། ཤེས་སོང་ཨ། དེ་ཉིན་ཆོས་ཞུར་མི་གྲངས་12000་ཙམ་དང་། ཁོང་ཚོར་དགའ་དད་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་ཡོད་སྐོར་དབྱངས་གྲུབ་ལགས་ཀྱིས་གསུང་བཞིན་འདུག་དབྱངས་གྲུབ་ལགས་ནི་འབུམ་སྡེ་ལ་དང་བསྟན་འཛིན་སྒང་བོད་མི་གཞིས་ཆགས་ཀྱི་གཅིག་ལྕོགས་ས་གནས་འགོ་འཛིན་ཡིན་པ་རེད། བའི་ངོས་ནས་ད་ཕ་གི་དེ་རིང་གི་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཕ་གི་བཀའ་སློབ་དང་ཨ་ནི་ཚེ་དབང་གི་ད་ཅིག་ཆོས་ཞུ་བ་ཨ་ནི་ས་ཆ་མང་པོ་ཅིག་ནས་ཨ་ནི་ཕལ་ཆེར་མི་མང་སྟོང་ཕྲག་12000་ཙམ་ཅིག་འདུག་སེ་ཆོས་ཞུ་བ་འདུག་སེ་བཅར་གནང་བཞག་བྱེད་དུས་ག་ནས་ད་ས་གནས་འདི་ཞུས་པ་ཡིན་ན་ཨ་ནི་ས་གནས་ཐག་རིང་ཤོས་འདྲ་པོ་དེ་བྱས་ཏེ་ད་ཕ་གི་ཀ་ལ་ཐང་ཨ་ནི་བསྟན་འཛིན་སྒང་ཨ་ནི་དེ་ནི་ཤེར་སྒང་ཨ་ནི་རུ་པ་ཨ་ནི་དེ་ནི་རུ་ཀྲན་ག་ཨ་ནི་དེ་ནི་སྡེ་རང་ཨ་ནི་དེ་ནི་པ་ན་ད་ག་རེ་ན་ཕ་ར་བྱེད་ཆོག་ག་ད་དེ་ས་གནས་ཁག་མང་པོ་ཅིག་ནས་ཨ་ནི་ཆོས་ཞུ་བ་མང་པོ་ཅིག་འདུག་སེ་པ་དེ་རིང་འདུག་སེ་བཅར་བཞག་བྱེད་དུས་ག་ནས་རྒྱལ་བ་རིན་པོ་ཆེ་གིས་ཕ་གི་བཀའ་ཆོས་གནང་པའི་སྐབས་ལ་ཨ་ནི་མི་རྒན་པ་དེ་གས་དེ་ཨ་ནི་ཅིག་ཕལ་ཆེར་རང་དབང་གི་ད་ག་རེ་དད་མོས་དང་ཨ་ནི་ཅིག་དགའ་བའི་གི་ད་ག་རེ་ཟེར་དགོས་རེད་པས་སྣང་བ་བྱེད་བྱེད་བྱེད་ཨ་ནི་མིག་ཆུ་རང་དབང་མེད་པ་སྐྱོ་ངེས་ཀྱི་ཨ་ནི་མི་རྒན་གོག་ནང་ནས་ཨ་ནི་དཔེ་རེ་ཟུང་ཅིག་འདུག་སེ་དེ་རིང་འདུག་སེ་མཐོང་ཚུལ་བྱུང་། བྱེད་དུས་ག་ནས་ང་རང་ཡང་ཏོག་ཙམ་དེ་བ་ས་ལ་དེ་ནི་མིག་ཆུ་ཤོར་ཉེན་རབས་བྱས་སོང་ཅེས་རྒྱལ་བ་རིན་པོ་ཆེ་བྱེད་དུས་ག་ནས། ཁ་སང་གཟའ་ལྷག་པའི་ཉིན་རྒྱབ་ཏུ་གོང་ས་མཆོག་གིས་འབུམ་སྡེ་ལ་སློབ་གྲྭ་ཞིག་ཏུ་དམིགས་བསལ་འདེམས་སྒྲུག་བྱས་པའི་མང་ཚོགས་300་བརྒལ་བར་འགྲོ་བ་མིའི་བཟང་པོའི་རིན་ཐང་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཁོར་ཡུག་དང་བཅས་པ་འཛིན་སྐྱོང་སྤེལ་གསུམ་དགོས་པ་བཅས་གང་ཉིད་ཀྱི་རླབས་ཆེན་མཛད་ཁུར་གཙོ་བོ་གསུམ་གྱི་སྐོར་ལ་བཀའ་སློབ་སྩལ་བ་མ་ཟད། ཚོགས་བཅར་བའི་དྲི་བར་བཀའ་ལན་བཅས་སྩལ་འདུག། Sense of oneness of humanity. That's the basis. Then, with that, sense of concern of others' well-being automatically come. That's my number one commitment. Number two commitment, I am Buddhist. So religious harmony is very essential. འབུམ་སྡེ་ལར་ཉིན་གཅིག་རིང་ཆོས་འབྲེལ་དང་བཀའ་སློབ་བཅས་ཀྱི་མཛད་འཕྲིན་ཡོངས་སུ་གྲུབ་ནས་འདི་རང་ས་གནས་སུ་ཆིབས་ཐོན་མཛད་པ་དང་། ཕེབས་ལམ་འཁེལ་ཡུལ་ས་གནས་གང་སར་དད་ལྡན་མང་ཚོགས་རྣམས་ཀྱིས་དགའ་དད་སྤྲོ་གསུམ་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་ཆུ་ཚོད་4་པ་ཡོལ་ཙམ་ལ་འདི་རང་ས་གནས་སུ་ཞབས་སོར་འཁོད་རྗེས། དེར་རྟེན་གཞི་བྱས་པའི་ཐུབ་གསུང་དར་རྒྱས་གླིང་དགོན་པ་དབུ་འབྱེད་རབ་གནས་མཛད་འདུག་ད་རིང་གཟའ་ཕུར་བུ་ཉིན་འདི་རང་ས་གནས་སུ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། སྤྱན་རས་གཟིགས་ཀྱི་རྗེས་གནང་བཅས་ཀྱི་ཆོས་འབྲེལ་སྩལ་ཡོད་པ་རེད། ས་ཁུལ་དུ་མཛད་འཕྲིན་བསྐྱངས་ས་ཁག་ལ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ལྷན་བཅར་ཞུ་བཞིན་འདུག་པ་མ་ཟད། ད་རིང་འདི་རང་ས་གནས་ཀྱི་ཆོས་འབྲེལ་མཛད་རིམ་དེའི་ཐོག་ རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རིན་རི་ཇི་ཇུ་མཆོག་ཀྱང་བཅར་གནང་ཡོད་པ་རེད་འདུག་སང་ཉིན་གཟའ་པ་སངས་སྔ་དྲོ་༸གོང་ས་མཆོག་ཐེངས་འདིའི་མཛད་འཕྲིན་བསྐྱང་ཡུལ་མཐའ་མ་དེ་ཡིན་པ་མོན་རྟ་དབང་ཁུལ་དུ་ཆིབས་བསྒྱུར་བསྐྱང་རྒྱུ་དང་། ཁུལ་དེར་ཡིད་དགའ་ཆོས་འཛིན་དགོན་པར་ཚེས་པ་8་ནས་10་བར་དུ་སྒོམ་རིམ་བར་པ་དང་ལག་ལེན་སོ་བདུན་མའི་བཀའ་ཆོས། ཉིན་མཐའ་མར་རིག་འཛིན་གདུང་སྒྲུབ་ཀྱི་བཀའ་དབང་བཅས་མཛད་དེ། ཐེངས་འདིའི་བྱང་ཤར་ས་ཁུལ་གྱི་མཛད་འཕྲིན་ཡོངས་སུ་མཇུག་བསྡུ་རྒྱུ་ཡིན་པ་རེད། ཡང་གསར་འགོད་པའི་བཅར་འདྲིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིས་རྒྱ་ནག་གཞུང་དང་ཁ་བྲལ་རྩོད་ཀྱི་མེད་པར། མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་པའི་བཀའ་ལན་འདི་ལྟར་ཕེབས་འདུག། We are not seeking independence. We are very much willing remain within the People's Republic of China. Tibet, materially backward, spiritually highly developed. So, you see, for material development, remain within the People's Republic of China. It's our interest. And then not separate. So the Chinese government also feel okay. Should feel okay. So that's mutual benefit. བཀའ་ཤག་ནས་འདི་ལོ་བོད་མི་སུད་ཚོང་བའི་ཆེད་དུ་ཧིན་སྒོར་འབུམ་གཅིག་1000་བུ་ལོན་གཡར་རྒྱུའི་གསལ་བསྒྲགས་གནང་སོང་། ཁྱིམ་ཚང་གཅིག་ལ་ཧིན་སྒོར་འབུམ་རེ་ཟླ་བ་6་གི་རིང་ལ་སྐྱེད་འབབ་3%་གྱི་ཐོག་ལ་བུ་ལོན་གཏོང་རྒྱུ་རེད་འདུག་ཟླ་བ་6་ནས་བརྒལ་ཚེ་སྐྱེད་ཀ་སྤར་རྒྱུ་ཡིན་པ་གསུང་གི་འདུག། ད་ལན་ང་ཚོའི་ད་བཀའ་ཤག་ནས་འབུམ་100་བུ་གཡར་བྱས། ཨ་ནི་སུད་ཚོང་པ་རེར་འབུམ་རེ་རེ་3%་3%་བྱས་བྱས། ཟླ་བ་6་རིང་ག་3%་3%་བྱས་བྱས་གཡར་བྱས་ཟེར། ཟླ་བ་6་ནང་སློག་དགོས་རེད་ད། ཟླ་བ་6་ནང་མ་སློག་ན་ཡང་སྐྱེད་ཀ་ཁེ་པོ་ཞེ་པོ་རེད་ཤག་ཟེར་ལབ་བྱས་ལོ་གཉིས་གསུམ་ཉར་བ་ཡིན་ན་འགྲིག་གི་མ་རེད། ཟླ་བ་7་པ་ནས་ཡང་ང་ཚོ་སྐྱེད་ཀ་ཆེ་ཐག་ཆོད་རྒྱག་ཡ་རེད། བུ་ལོན་ལས་གཞི་འདིའི་ཡོང་ཁུངས་ནི་ཨ་རིའི་རོགས་ཚོགས་དང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་མ་དངུལ་ནས་རེད་འདུག་བུ་ལོན་དེ་དག་སུད་ཚོང་སྐྱིད་སྡུག་དང་ས་གནས་འགོ་འཛིན་བརྒྱུད་ནས་གནང་རྒྱུ་རེད་འདུག། USAID ནས་རྒྱ་གར་སྒོར་མོ་བརྩིས་པ་ཡིན་ན་ཀོ་རོར་8་འབུམ་800། ད་ག་ནང་བཞིན་ང་ཚོ་བཀའ་ཤག་དཔལ་འབྱོར་ལས་ཁུངས་ནས་ཐབས་ཤེས་བྱས་བཞག་པ་འབུམ་200། དེ་ནི་ཆེད་བསྡོམས་པས་ཨ་ནི་འབུམ་1000་བུ་གཡར་གྱི་ལས་གཞི་སྤེལ་ཡ་རེད། ད་འདི་བགོ་འགྲེམས་བྱེད་ཡ་དེ་སུད་ཚོང་པ་ཚོགས་པ་ཁག་ཡོད་རེད། འདི་ནང་སྐྱིད་སྡུག་ཁག་ཡོད་རེད་ད། སྐྱིད་སྡུག་ད་ལྟ་ང་ཚོ་ཐོ་ན་ཡོད་ཤག་པ་92་རེད་བ། འདི་92་འདི་གས་ལ་ཨ་ནི་ས་གནས་ས་ཐོག་སྐྱིད་སྡུག་ཡོད་ཤག་པ་འདི་གས་ལ་ང་ཚོས་ཀྱི་ད་མཉམ་འབྲེལ་ཐོག་ནས་ཕྱག་ལས་གནང་དགོས་པ་རེད། ང་ཚོས་ག་རེ་ཞུ་དགོས་རེད་ཟེར་ན་ཨ་ནི་སྐྱིད་སྡུག་ཁག་ཡོད་ས་ལ་ད་ཇའི་པུར་ཡིན་ནའི་རེད། པཱ་ཊ་ན་ཡིན་པ་ཡིན་ནའི་རེད། ག་པར་ཚོང་རྒྱག་དགོས་ཡིན་ཁོ་རང་ཚོ་སྐྱིད་སྡུག་ཡོད་དུས་སྒང་ལ་སྐྱིད་སྡུག་སོ་སོ་ཁྱབ་ཁོངས་ལ་ཨ་ནི་ཁོ་རང་སྟངས་འཛིན་གྱི་ཚགས་ཚུད་པོ་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཚོང་ཁང་ཁག་ཡོད་པ་རེད། འདི་གི་བྱས་ཡོད་དུས་སྒང་ལ་ནི་སྐྱིད་སྡུག་བརྒྱུད་བྱས་སུད་ཚོང་པ་ལ་ང་ཚོ་བུ་ལོན་གཡར་བྱས། སྐྱིད་སྡུག་གིས་ཁས་ལེན་བྱས་བྱས་དངུལ་སློག་གི་རེད། མ་སློག་པ་ཡིན་པ་ཡིན་ན་ཨ་ནི་སྐྱིད་སྡུག་གི་སྟངས་འཛིན་འོག་ལ་སུད་ཚོང་པ་གི་ཚོང་ཁང་འདི་སྐྱིད་སྡུག་སྟངས་འཛིན་བྱས་བསྡད་ཡོད་རེད་བ། དེ་ཡིན་དུས་ངེས་པར་སློག་གི་རེད། མ་སློག་པ་ཡིན་ན་ག་རེ་གནང་དགོས་ཀྱི་ཡོད་མེད་སྐྱིད་སྡུག་རང་གིས་གཟིགས་ཡ་བྱས། དེ་དང་མཉམ་དུ་ད་ས་གནས་འགོ་འཛིན་ཚོ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཨ་ནི་སྐྱིད་སྡུག་གི་འདི་གས་གཟིགས་ཀྱི་འདུག་ཨ་ནི་བོད་པ་རེད་པས་མ་རེད་པས། དཔྱ་ཁྲལ་ལག་དེབ་སྤྲད་མཁན་རེད་པས་མ་རེད་པས། གཞིས་ཆགས་འདི་ནས་རེད་པས་མ་རེད་པས། འདི་གས་ཚང་མ་ཞིབ་འཇུག་བྱེད་ཡ་ལ་ཡང་ས་གནས་འགོ་འཛིན་གྱིས་ཕྱག་ལས་གནང་དགོས་ཀྱི་ཡོད་རེད། ད་ལན་ང་ཚོ་གནང་ཡ་འདི་ད་སྐྱིད་སྡུག་ཁག་བརྒྱུད་བྱས་གནང་ཡ་བྱས། རྒྱ་གར་ནང་ཡོད་པའི་བཙན་བྱོལ་བོད་མི་50%་ཀྱི་འཚོ་རྟེན་དེ་དགུན་ཁའི་སུད་ཚོང་དེ་ཆགས་ཀྱི་ཡོད་པ་རེད། རྩ་བའི་སུད་ཚོང་གནང་མཁན་མང་པོ་ཞིག་ནས་ལུ་དྷི་ཡ་ནའི་ཚོང་པ་དང་ས་གནས་ཀྱི་དངུལ་ཁང་དང་ནང་བཞིན་མཉམ་འབྲེལ་དང་སྒེར་ཁག་ནས་སྐྱེད་འབབ་བརྒྱ་ཆ་འདྲ་མིན་ཐོག་ནས་བུ་ལོན་ལེན་ཏེ་མ་རྩ་བཙུགས་ཀྱི་ཡོད་པ་རེད། རོབ་ཙམ་བྱས་ན་རྒྱ་གར་ནང་དགུན་ཁའི་རིང་སུད་ཚོང་གནང་མཁན་ཁྱིམ་ཚང་3500་ཙམ་ཡོད་པ་དང་། ད་ལན་གྱི་ལས་གཞི་འདིས་བོད་མི་སུད་ཚོང་བའི་ཁྱིམ་ཚང་1000་བརྒྱ་ཆ་བརྩིས་ན་30་ར་ཕན་ཐོགས་ཡོང་རྒྱུ་ཡིན་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་ལོར་སུད་ཚོང་བ་ཚོས་བུ་ལོན་ཆ་ཚང་ཕྱིར་སློག་བྱུང་ན། མ་འོངས་པར་ལས་གཞི་མུ་མཐུད་གནས་རྒྱུར་ཕན་ཐོགས་ཡོང་རྒྱུ་མ་ཟད། དབྱར་ཚོང་སྐྱོན་མཁན་དང་ས་ཞིང་འདེབས་ལས་གནང་མཁན་ལ་སོགས་པའི་ལས་དོན་གཞན་པའི་ཐོག་ལ་ཡང་བུ་ལོན་ལས་གཞི་སྤེལ་རྒྱུ་ཡིན་པ་གསུངས་འདུག། ད་འདི་འགྲུབ་སོང་ན་མཇུག་མ་ལོ་ལ་ང་ཚོ་བསམ་བློ་ག་རེ་ཡོད་ཟེར་ན། ཡང་དབྱར་ཚོང་རྒྱག་མཁན་ལ་ཡང་ང་ཚོས་ཀྱི་བུ་གཡར་གྱི་ལས་གཞི་ཞིག་སྤེལ་གྱི་ཡོད། དེ་ནས་ཡང་ས་ཞིང་བཏབ་མཁན་ལ་བུ་གཡར་གྱི་ལས་གཞི་སྤེལ་གྱི་ཡོད། དེ་དང་འབྲེལ་བའི་ད་ཚོང་པ་ཚོང་འདྲ་མིན་སྣ་ཚོགས་ང་ཚོ་ད་འཚོ་བ་འཁྱེར་ཡ་དོན་དག་ལ་མང་པོ་རྒྱག་གི་ཡོད་རེད། རྒྱ་གར་སྤྱི་ཡོངས་ལ་རྒྱག་གི་ཡོད་དུས་སྐབས་ལ་འདི་གས་ལ་བུ་གཡར་སྤེལ་ཡ་གི་ལས་གཞི་སྤེལ་བསྡད་ཀྱི་ཡོད། ད་འདི་མཇུག་མ་དངུལ་འབོར་ག་ཚོད་ཡོང་གི་ཡོད་མེད་དེ་ཕལ་ཆེར་ད་ང་ཚོ་ཟླ་བ་ཕལ་ཆེར་10་12་རྗེས་ལ་ནི་གསལ་པོ་ཆགས་ཡོང་གི་རེད་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། ད་རིང་གསར་འགོད་ལྷན་ཚོགས་ཐོག་སྲིད་སྐྱོང་མཆོག་གིས་འདས་པའི་ལོ་10་ཙམ་གྱི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དངུལ་རྩིས་མ་དངུལ་ཐོག་ལ་འཕར་ཆ་ཆེན་པོ་བྱུང་ཡོད་པ་ཡང་འགྲེལ་བརྗོད་གནང་སོང་། དངུལ་རྩིས་འགྲོ་སྟངས་ཐོག་ནས་2011-12་ནས་བྱས་རྗེས་17-18་བར་དུ་ང་ཚོའི་དངུལ་གྱི་བ་ཇེޓ་བསྡོམས་ཏེ་ལྡབ་ལོག་ལྷག་འཕར་ཡོད། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ལྷན་ཁང་ཁག་གི་བཀའ་བློན་རྣམ་པ་ཕྱོགས་མཐའི་གཞིས་ཆགས་ཁག་ཏུ་ས་བགོས་ཕྱོགས་ཕེབས་ཀྱི་ལས་གཞི་འགོ་འཛུགས་གནང་བ་ལྟར། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་དང་། བན་དྷ་ར་ནོར་རྒྱས་གླིང་གཞིས་ཆགས། མན་སྤར་ཕན་བདེ་གླིང་གཞིས་ཆགས་བཅས་སུ་འཚམས་གཟིགས་གནང་གྲུབ་ཡོད་པ་རེད། སྤྱི་ཟླ་3་པའི་ཚེས་པ་26་ཉིན་ནས་བདུན་ཕྲག་གཅིག་ལྷག་གི་རིང་ལ་གཞིས་ཆགས་དེ་ཚོའི་ནང་དུ། གྲོང་སྡེ་ཁག་དང་སློབ་གྲྭ། དགོན་སྡེ་ཁག་རྒས་གསོ་ཁང་། འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་སོགས་སུ་འཚམས་གཟིགས་གནང་བ་མ་ཟད། མི་མང་ཚོགས་འདུར་ངོ་ཕེབས་ཀྱིས་གསུང་བཤད་དང་མི་མང་གི་བདེ་སྡུག་སྙན་སེང་དང་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག་ལ། ས་གནས་ཀྱི་ལས་ཀྱི་སྣེ་མོ་བ་རྣམ་པ་དང་ལྷན་དུ་བཞུགས་མོལ་ཚོགས་འདུ་ཡང་གནང་འདུག་ཕྱོགས་མཚུངས་ཆོས་རིག་བཀའ་བློན་མཆོག་ནས་ལྡི་ལི་བོད་ཁང་དུ་འཚམས་གཟིགས་གནང་བ་དང་། དེ་བཞིན་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་103་པ་མཆོག་ལ་སྙུན་གསོལ་མཇལ་བཅར་ཡང་ཞུས་པ་སོགས་གནང་སྟེ། ཕྱི་ཚེས་4་ཉིན་བཞུགས་སྒར་དུ་ཕེབས་འབྱོར་གནང་ཡོད་པ་རེད། བཀའ་བློན་རྣམ་པ་འཚམས་གཟིགས་འདིའི་སྐབས་སུ་གཙོ་བོ་ས་གནས་བོད་མི་རྣམས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཕྱོགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་སྨན་པའི་ཞབས་ཞུ་སྒྲུབ་ཐབས། ད་ལྟའི་བོད་ནང་གི་གནས་སྟངས་གཉིས་སྨན་དབུ་མའི་ལམ་གྱི་ཐབས་ལམ་ཐོག་གོ་རྟོགས་རྒྱ་སྐྱེད་གཏོང་རྒྱུ། དེ་བཞིན་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་ལས་འགུལ་སོགས་དཔལ་ལྡན་བཀའ་ཤག་ནས་གཏན་འབེབས་རྩ་འཛིན་གཞིར་བཟུང་ངོ་སྤྲོད་གསལ་བཤད་གནང་གི་ཡོད་པ་རེད། འདི་ཙམ་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། ང་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ཁག་དྲ་རྒྱའི་ཁ་བྱང་། tibetonline.tv་དང་དེ་བཞིན་YouTube་དང་Facebook་ངོ་དེབ་བཅས་ཀྱི་བརྒྱུད་ནས་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། མ་ཟད་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། ངས་བདུན་ཕྲག་གཅིག་སྟེ་བོད་ཟླ་2་པའི་ཚེས་14་ནས་ཚེས་20་བར་དང་སྤྱི་ཟླ་4་པའི་ཚེས་10་ནས་ཚེས་16་བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་གཉིས་སུ་ཞུ་རྒྱུ་ཡིན། དེ་ཡང་བདུན་ཕྲག་དེའི་ནང་བུམ་སྟོང་གནས་མཆོག་ནི་བྱང་དུ་འཁེལ་བཞིན་འདུག་པས་དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན། ལྷག་པར་དུ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་གཏད་མི་རུང་བ་ཡིན་ཞིང་། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་2་པའི་ཚེས་15་རེས་གཟའ་མིག་དམར་དང་སྤྱི་ཟླ་4་པའི་ཚེས་11་དང་བོད་ཟླ་2་པའི་ཚེས་17་རེས་གཟའ་ཕུར་བུ་དང་སྤྱི་ཟླ་4་པའི་ཚེས་13་རེད་འདུག་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པུ་ནི་བོད་ཟླ་2་པའི་ཚེས་19་རེས་གཟའ་སྤེན་པ་དང་སྤྱི་ཟླ་4་པའི་ཚེས་15་རེད་འདུག་དེ་རྗེས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་བཞི་པོ་ནི། བོད་ཟླ་2་པའི་ཚེས་14་རེས་གཟའ་ཟླ་བ་དང་སྤྱི་ཟླ་4་པའི་ཚེས་10་དང་། བོད་ཟླ་2་པའི་ཚེས་16་རེས་གཟའ་ལྷག་པ་དང་སྤྱི་ཟླ་4་པའི་ཚེས་12། བོད་ཟླ་2་པའི་ཚེས་18་རེས་གཟའ་པ་སངས་དང་སྤྱི་ཟླ་4་པའི་ཚེས་14་དང་བོད་ཟླ་2་པའི་ཚེས་20་རེས་གཟའ་ཉི་མ་དང་སྤྱི་ཟླ་4་པའི་ཚེས་16་བཅས་རེད་འདུག་དེ་ནས་བོད་ཟླ་2་པའི་ཡར་ངོའི་གསོ་སྦྱོང་ནི་བདུན་དེའི་རེས་གཟའ་ཟླ་བ་སྟེ་བོད་ཚེས་14་དང་སྤྱི་ཚེས་10་ཉིན་འཁེལ་བཞིན་འདུག་པས་དེ་དོན་ཐུགས་འཇགས་ཡོད་པ་ཞུ་བ་དང་། ཉིན་དེར་མཚོན་ན་འདུལ་བ་འཛིན་པ་རྣམས་སྡིག་པ་སྦྱོང་བར་བྱེད་པ་དང་དགེ་བ་གསོ་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན་ལ། སེར་སྐྱ་མི་མང་ཚོ་ཡིན་ན་ཡང་དགོང་བཅད་སོགས་དགེ་ལས་ལ་བརྩོན་ན་དགེ་བའི་རྒྱུར་ཁྱད་དུ་འཕགས་པ་ཡོད་པ་ཡིན། འོན་ཀྱང་དེ་ཉིན་ཆུ་ཚགས་ཀྱི་ཉི་མ་ཡང་རེད་འདུག་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་གཏོར་བཅོས་གནང་གལ་ཆེ་བ་ཡིན། གཏོར་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་ངན་འབྲས་ལྡོག་ཐུབ་ཀྱི་ཡོད། དེ་ནས་བདུན་དེའི་ནང་ཀླུ་བསང་དང་ཀླུ་གཏོར་བཏང་དགོས་ཚེ་བོད་ཚེས་15་རེས་གཟའ་མིག་དམར་དང་སྤྱི་ཚེས་11་ཉིན་ཀླུ་ཐེབས་འདུག་པས་དེ་ལྟར་གནང་ན་བཟང་བ་ཡོད། གཞན་ཡང་ཉིན་དེ་ཞག་ངན་ཀྱང་འཁེལ་བཞིན་འདུག་པས་ལས་དོན་སོགས་མ་བརྩམས་གོང་དེ་ཡི་གཏོར་བཅོས་གནང་ན་བཟང་བ་དང་། གཏོར་བཅོས་ནི་སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་ཡི་གཡོན་དུ་ཉི་ཟླ་བྲིས། དེ་ཡིས་ཞག་ངན་གྱི་ཉེས་པ་ཐུབ་པར་བཤད་པ་ཡིན། དེ་རྗེས་བདུན་ཚིགས་ཀྱི་དབང་དུ་བྱས་ན། བོད་ཚེས་16་རེས་གཟའ་ལྷག་པ་དང་སྤྱི་ཚེས་12་ཉིན་བོད་ཀྱི་ཡུལ་དབུས་ཁུལ་དུ་བར་འདེབས་ཕྱི་མ་རན་པ་ཡིན་ཅིང་། དེ་ནས་བོད་ཚེས་19་རེས་གཟའ་སྤེན་པ་དང་སྤྱི་ཚེས་15་ཉིན་ཞིང་ཀུན་འདེབས་རན་པ་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལ་ཡང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ། ལ།